ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12 རྒྱལ་ཟླ་བའི་ཚེས་པ་23དང་། ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་9རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ནང་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་ཀྱི་མཚན་ཐོག་ནས་ད་བར་ཇེ་ཧྥ་རི་ཨེབ་སི་ཊིན་དང་འབྲེལ་བ་རྩ་ནས་བྱུང་མྱོང་མེད་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་ནས་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ལྕགས་མཁར་གཏོར་རྒྱག་ཆེན་མོའི་སྐབས་ཆེད་ཕེབས་གནང་བའི་སྐོར། ཨོ་གླིང་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་དོན་དང་འབྲེལ་བའི་ལས་འཆར་ཁག་གི་ཐོག་ལ་བཀའ་བསྡུར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་དུ་ཟླ་གྲངས་གཉིས་ཙམ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ད་རིང་ཕྱི་ཚེས་9རེས་གཟའ་ཟླ་བའི་ཉིན་མོར་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ནས་ཆིབས་ཐོན་མཛད་སྐབས། འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་དཀོན་མཆོག་དཔག་བསམ་མཆོག་དང་། སྒོ་མང་མཁན་རིན་པོ་ཆེ་འཇིགས་མེད་རྒྱ་མཚོ་མཆོག་ཀུན་བདེ་གླིང་རིན་པོ་ཆེ་མཆོག་ལྕང་སྐྱ་རིན་པོ་ཆེ་མཆོག་ཡོན་རྒྱལ་སྲས་སྤྲུལ་སྐུ་རིན་པོ་ཆེ་མཆོག་གཙོས་གསེར་ཁྲི་རིན་པོ་ཆེ་མཆོག་འབྲས་སྤུངས་ཚོགས་ཆེན་གྱི་དབུ་མཛད་གཙོ་བོར་བྱས་པའི་དད་ལྡན་སེར་སྐྱ་མང་ཚོགས་ནས་ཕེབས་སྐྱེལ་དང་སྦྲགས། མགོན་པོ་མཆོག་ཧུབ་ལི་ནས་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་12ནས་བཟུང་། ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་9བར་ཁྱོན་ཟླ་གྲངས་གཉིས་ཙམ་གྱི་རིང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་དབུ་བཞུགས་མཛད་ཡོད་པ་དང་། དུས་ཡུན་འདིའི་རིང་ལ་ཕྱི་ནང་གི་དད་ལྡན་སེར་སྐྱ་མི་གྲངས་16258ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་མཛད་ཡོད་པ་རེད། རྩ་བའི་ཁ་སང་ཕྱི་ཚེས་8རེས་གཟའ་ཉི་མའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པའི་ནང་དུ་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་གཅིག་འཁོར་བའི་རྗེས་དྲན་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་དང་། སྐབས་དེར་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་གཙོས་པའི་སེར་སྐྱ་མང་ཚོགས་8500ལྷག་ནས་ལྷན་འཛོམས་ཀྱིས་བཟང་སྤྱོད་སྨོན་ལམ་དང་བླ་མ་མཆོད་པ་དང་འབྲེལ་བའི་ཚོགས་འཁོར་གསུངས་ཏེ་རྗེས་དྲན་མཆོད་འབུལ་རྒྱ་ཆེར་གནང་ཡོད་པ་རེད། སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་ངོ་གཅིག་འཁོར་བའི་དུས་དྲན་དང་བསྟུན་ཆེད། བཞུགས་སྒར་རྡ་སའི་རྗེས་དྲན་གོ་སྒྲིག་ཚོགས་ཆུང་དང་། འབྲས་སྤུངས་སྒོ་མང་གྲྭ་ཚང་། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་འདུ་ཁང་འོག་ཐོག་ཏུ་ཡོད་པའི་ཆོས་རའི་ནང་དུ། ཞིང་གཤེགས་དམ་པ་མཆོག་ལ་རྗེས་དྲན་ཞུ་བའི་ཉིན་གསུམ་གྱི་སྐུ་པར་འགྲེམས་སྟོན་ཞིག་ཚོགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་ནང་ཆེས་སྙན་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་ཐོབ་པའི་རྗེས་སུ། བར་ལམ་ནས་སྤྱི་ཚོགས་དྲ་ལམ་ཁག་ཅིག་གི་ནང་ཨེབ་སི་ཊིན་ཡིག་ཚང་དང་འབྲེལ་ནས་མགོན་པོ་མཆོག་ལ་མཚན་ཤས་ཞུ་ཐབས་ཀྱི་ཇུས་ངན་ལ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་བརྒྱུད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་ཀྱི་མཚན་ཐོག་ནས་ད་བར་ཇེ་ཧྥ་རི་ཨེབ་སི་ཊིན་དང་འབྲེལ་བ་རྩ་ནས་བྱུང་མྱོང་མེད་སྐོར་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་8རེས་གཟའ་ཉི་མའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨེབ་སི་ཊིན་ཡིག་ཚགས་ཟེར་བ་དང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཅིག་དང་སྤྱི་ཚོགས་དྲ་ལམ་ཁག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཇེ་ཧྥ་རི་ཨེབ་སི་ཊིན་དང་འབྲེལ་བ་བཏགས་ཐབས་བྱེད་བཞིན་ཡོད་ཀྱང་། མགོན་པོ་མཆོག་ནས་ད་བར་ཇེ་ཧྥ་རི་ཨེབ་སི་ཊིན་དང་མཇལ་འཕྲད་གནང་མྱོང་མེད་པ་མ་ཟད། མགོན་པོ་གང་ཉིད་མཆོག་གི་མཚན་ཐོག་ནས་ཀྱང་ཨེབ་སི་ཊིན་དང་མཇལ་འཕྲད་དམ་བཀའ་མོལ་གནང་རྒྱུའི་བཀོད་མངགས་རིགས་གཏན་ནས་བྱུང་མྱོང་མེད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་ཞུ་གཏུག་གི་ལས་དོན་ལ་ཤུགས་སྣོན་དང་། བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་དུ་གཏོང་རྒྱུར་དམིགས་ཏེ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གཞུང་འབྲེལ་འཚམས་གཟིགས་གནང་བ་དེ་ད་ཆ་ལེགས་གྲུབ་ཟིན་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ཕྱི་ཚེས་5ཉིན་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་དང་། ཕྱི་ལོ་2024ལོ་ལ་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་འོག་ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་འདིའི་ཐོག་མར་ཕྱག་འབུལ་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མར་ཁི་ལི་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་དང་། དེ་བཞིན་ཕྱི་ཚེས་6ཉིན་ ཉིན་མོར་ཨ་རི་དང་རྒྱ་ནག་དབར་གྱི་དཔལ་འབྱོར་དང་བདེ་འཇགས་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་དང་བཀའ་བསྡུར་གནང་སྟེ། ཐེངས་འདིའི་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་རྣམ་གཉིས་དང་ལྷན་དུ། བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་གཏུག་དང་། བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་དུ་གཏོང་རྒྱུར་དམིགས་ཏེ། ཨ་རིའི་གྲོས་ཚོགས་ཀྱི་ན་གཞོན་འཐུས་མི་ཁག་ཅིག་དང་མཇལ་འཕྲད། རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གིས་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པའི་དཀའ་ཉེན་ལ་གདོང་ལེན་ཆེད། བསམ་ཚུལ་ལྟེ་གནས་ཁག་གི་རྒྱ་རིགས་ཐོག་གི་ཆེད་ལས་པ་ཁག་ཅིག་དང་གོ་བསྡུར། ལྷག་པར་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨེ་ཊ་ལན་ཊིག་ལྷན་ཚོགས་ཀྱི་བགྲོ་གླེང་ལས་རིམ་སོ་སོར་ཕེབས་ཞུགས་ཀྱིས་བོད་དོན་གསུང་བཤད་གནང་སྟེ། ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཕྱི་ལོ་2026ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐོག་ལ་ཕེབས་ཞུགས་ཆེད་སུད་སི་གྲོང་ཁྱེར་ཇི་ནི་ཝར་ཕེབས་འབྱོར་བྱུང་ཡོད་པ་རེད། རྩ་བའི་སུད་སི་གྲོང་ཁྱེར་ཇི་ནི་ཝར་ད་རིང་ཕྱི་ཚེས་9དང་སང་ཉིན་ཕྱི་ཚེས་10བཅས་ཉིན་གྲངས་གཉིས་ཀྱི་རིང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་ཁང་གཉིས་ཀྱི་གོ་སྒྲིག་འོག་ཕྱི་ལོ་2026ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐེངས་དྲུག་པ་དེ་འཚོགས་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་ལྕགས་མཁར་ཆེན་མོའི་ལས་སྦྱོར་སྒྲུབ་ཞག་གནད་སྨིན་དང་བཅས་ཧོམ་སྲེག་དང་དེ་ནས་དྲག་པོ་གཏོར་མའི་ལས་སྦྱོར་སྐབས་སུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་མགྲོན་འབོད་གནང་བ་ལྟར་ཆེད་ཕེབས་གནང་འདུག། དེ་ཡང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་འགྲོ་བ་ཡོངས་ཀྱི་བདེ་ཐབས་དང་འཛམ་གླིང་ཞི་བདེ། བོད་བསྟན་སྲིད་བདེ་ཐབས། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་ལ་དམིགས་ཏེ། སྤྱི་ཟླ་དང་པོའི་ཚེས་30ཉིན་ནས་གྲྭ་ཚང་གི་ཆོས་ར་གསར་པའི་ནང་དུ། སྐྱབས་ཆེན་མཁན་བླ་རྣམ་གཉིས་དབུ་བཞུགས་ཐོག་ནས་དགེ་འདུན་འདུས་མང་ཡོངས་ནས་ལྕགས་མཁར་ཆེན་མོའི་ལས་སྦྱོར་སྒྲུབ་ཞག་གནད་སྨིན་དང་བཅས། སྤྱི་ཟླ་2པའི་ཚེས་5ཉིན་མོར་ཧོམ་སྲེག་དང་དེ་ནས་དྲག་པོ་གཏོར་མའི་ལས་སྦྱོར་གནང་བའི་སྐབས་སུ་དད་ལྡན་མང་ཚོགས་ནས་མཇལ་ཁ་ཞུ་བར་བཅར་ཡོད་པ་རེད། རྩ་བའི་གཏོར་མའི་ལས་སྦྱོར་དེ་བཞིན་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་སྐུ་ཡི་གསང་གསུམ་གྱི་མཛད་འཕྲིན་རྒྱས་པའི་གསོལ་འདེབས་དང་ནང་བཞིན་དོ་བདག་སོ་སོའི་རྐྱེན་ངན་བར་ཆད་ཞི་བ་སོགས་ཀྱི་དགེ་མཚན་མང་པོ་ཡོད་པ་རེད། ཡང་བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་མོར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། ཨོ་གླིང་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་དོན་དང་འབྲེལ་བའི་མ་འོངས་འཆར་གཞི་ལག་བསྟར་ཁག་གི་ཐོག་ལ་བཀའ་བསྡུར་དང་གཏན་འབེབས་སོགས་གནང་འདུག། བོད་དོན་དང་འབྲེལ་བའི་ཚོགས་འདུ་དེ་བཞིན་ཨོ་གླིང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་སུ་ཛན་ཏེ་བལ་ཝན་ལགས་ཀྱིས་གཙོ་སྐྱོང་གནང་ཞིང་། སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིད་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་བར་བ་ར་པོ་ཀོག་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སི་ཀོམ་སི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་བིད་སི་མིད་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་ཆ་ནེ་མཆོག་བཅས་ཚོགས་ཞུགས་གནང་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་དང་། ནང་བཞིན་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་ཀྱང་ལྷན་ཞུགས་གནང་འདུག། ཚོགས་འདུའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་པའི་གནད་འགག་སྐོར་དང་། ཨོ་གླིང་སྐུ་ཚབ་དོན་ཁང་གི་ལས་འཆར་ཆེ་ཁག་སྐོར་ལ་སྙན་སེང་དང་འབྲེལ། ཨོ་གླིང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག། སྐབས་དེར་གྲོས་ཚོགས་འཐུས་མི་རྣམས་ནས་བོད་དང་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་དང་ཞུ་གཏུག་གང་ཡོང་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་མཇལ་ཡོང་།